འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། ཡང་ད་ཁ་ཚོན་ང་ཚོས་སྲིད་ཀྱི་གཡག་གི་གང་ལྟར་ཕ་མ་གཉིས་ལ་ཡི་གེ་ཞིག་བྲིས་ཡ་དེ་བརྩི་འོ་ལེ་རེད་བརྩི་དུས་དེ་ལ་དེ་ནས་ཀྱི་དེའི་སྐབས་སུ་བོང་འདྲེ་གི་ཡར་བྲིས་དེ་ནས། ད་གློ་བུར་དུ་ཁྱོད་ཀྱི་དེ་ནས་བསམ་བློ་འདི་ཇི་ལྟར་འཁོར་བ་རེད་ཟེར་ཏེ་དྲིས་དུས་དེ་ལ། དེ་སྐབས་སུ་སྲིད་ཀྱི་གཡག་གི་ད་མདོ་དགོང་ཁོ་ཕ་མ་གཉིས་དེ་ནས་ཡུན་རིང་པོ་གྲོས་བརྩི་ཡ་དེ་བརྩིས་དུས་དེ་ལ་ད་ཁྱེད་གྲོས་ཀྱི་སྙིང་པོ་བཙུགས་དགོས་ནི་འདྲ་ཐག་དུས་ཟེར་ལ། ཁོ་ཕ་མ་གཉིས་ཀྱི་དེ་ནས་ག་རེ་ལབ་སོང་ཟེར་ན། ད་སྲིད་ཀྱི་གཡག་ཚང་ལ་དེ་ནས་བུ་སྤུན་གཉིས་འོ་ལེ་རེད། འོ་དེ་དེ་ལ་ཁྱོད་བུ་སྤུན་གཉིས་ཀ་ད་ཆུང་མ་སྐྱེ་ཡེ་ལེན་དེ་ནས་འདའ་དགོས་ཟེར་དེ་ནས་དེ་འདྲ་གི་དེ་ནས་བཀའ་ཟིག་ཕབ་སོང་། དེས་ན་ད་ཕ་མ་གཉིས་ཀྱི་དེ་འདྲ་གི་བཀའ་ཟིག་ཕབ་འོ་ན། ད་ཁོ་ལྟ་བུ་སྲིད་ཀྱི་གཡག་ཁོ་ལྟ་བུ་ཟེར་ན་དངོས་གནས་དྲང་གནས་དེ་འདྲ་རྩ་བ་ཉིད་ནས་འདོད་ཐབས་སུ་ཡོད་ས་མ་རེད། ད་ཁོ་ངེས་པར་དུ་དེ་ནས་འགྲོ་རྒྱུ་ཡིན་ཟེར་དེ་ནས། བོང་འདྲེ་ལ་དེ་འདྲའི་ཅིག་བཤད་ཟིག་བཤད་དུས་དེ་ལ་དེ་ནས་དེའི་སྐབས་སུ་བོང་འདྲེ་གིས་ད་ཁྱོད་འགྲོ་རྒྱུ་ན་དེ་ནས་གང་དུ་འགྲོ་རྒྱུ་ཡིན་དེ་ཟེར་དུས་ད་ཁོ་ཤུ་སེ་དུ་འགྲོ་རྒྱུ་ཡིན་དེ་ཟེར་བ་ལེ། དེ་ནས་ད་ཤུ་སེ་དུ་འགྲོ་དེ་ནས་དོན་དག་ག་རེ་ཡོད་དེ་ཟེར་ན། ད་ཁོ་གི་དེ་ནས་ཚེ་གྲོགས་ཡོད་རྒྱུ་དེ་དེ་ནས་ཤུ་སེ་ལ་ཡོད་དེ་བྱས་ན་ད་ཤུ་སེ་དུ་འགྲོ་རྒྱུ་ཡིན། དེ་ནས་ད་དེའི་སྐབས་སུ་བོང་འདྲེ་གིས་དྲིས་དེ་ནས་ད་ཤུ་སེ་བཟོ་རྒྱུ་ས་ཆ་དེ་ན། ད་བཙུན་མ་མང་པོ་ཟིག་དེ་འདྲ་ཇོ་མོ་མང་པོ་ཟིག་ད་སྐུ་མཚམས་བཞག་སྡོད་རྒྱུ་དེ་འདྲ་ཟིག་ཡིན་ས་རེད། དེ་ཡིན་དུས་དེ་ལ་ད་དེ་གི་ནང་ནས་ཁྱོད་ཀྱི་དེ་ནས་འདི་དགའ་རོགས་དེ་ག་ན་ཡོད་པ་དེ་ཇི་ལྟར་དེ་ནས་རྙེད་དེ་དྲིས་དུས་དེ་ལ། དེའི་སྐབས་སུ་ད་སྲིད་ཀྱི་གཡག་གི་དུས་ཐམས་ཅད་ཡོངས་སུ་རྫོགས་པ་དེ་ཧ་གོ་སོང་ནས་ཟེར། དེ་ནས་ཤུ་སེ་རི་ཁྲོད་བཟོ་རྒྱུ་དེ་རི་ཁྲོད་དེ་གི་ཤར་ཕྱོགས་ངོས་དེ་ན། དེ་ནས་ཁང་པ་ཟིག་ལ་ད་དུང་དེ་འདྲ་གི་དེ་ནས་ཁང་པ་ཆུང་ཆུང་ཟིག་ལ་ཡར་ཐོག་བརྩེགས་གཉིས་ཡོད་པ། དེ་ཡང་མར་དེ་འདྲ་ཉི་ར་འདྲ་ཡོད་པ། དེ་ནས་ཁང་པ་དེ་གི་ཀ་ཁང་དེ་མར་དེ་འདྲ་ཤར་ལ་བལྟས་ཏེ། དེ་ནས་ཁང་པ་དེ་གི་སྒོ་དེ་ན་ཤིང་སྡོང་ཆེན་པོ་ཅིག་ཟིག་ཡོད་པ། ཡང་ཁང་པའི་སྐོར་ལ་དེ་ནས་རྡོ་ཆེན་པོ་ཟིག་ཡོད་པ། ད་དེའི་ནང་དེ་ན་ད་ཁོ་གི་དེ་འདྲ་དགའ་རོགས་དེ་བསྡད་དེ་ཡོད་ཟེར་དེ་ནས་སྲིད་ཀྱི་གཡག་གིས་དེ་འདྲ་ཅིག་བཤད་སོང་། དེ་ནས་དེའི་སྐབས་སུ་བོང་འདྲེ་གིས་ད་ཡང་བསྐྱར་དེ་འདྲ་དོགས་པ་ཡོད་དེ་ལེ་རེད། ད་ཁྱོད་ཤུ་སེ་ནས་ག་དེ་ཁྱོད་རང་ཉིད་ཀྱི་ཆུང་བརྩེ་བའི་དུས་དེ་ད་དགའ་རོགས་དེ་ཚེ་གྲོགས་དེ་རྙེད་ཡོང་ན། དེ་ནས་དེ་རྙེད་ཚར་བའི་རྗེས་སུ་ད་ཁྱོད་ག་ན་འགྲོ་རྒྱུ་ཡིན་ཟེར་དེ་དྲིས་དུས། དེ་ནས་སྲིད་ཀྱི་གཡག་གིས་ཡང་བསྐྱར་དེ་འདྲ་ལྷ་སར་ཚུར་ཡོང་རྒྱུ་ཡིན་ཟེར། དེ་ནས་ལྷ་སར་ཚུར་འོང་དུས་ཆང་ག་ལ་འདུག་རྒྱུ་ད། ཁྱོད་གང་ལྟར་འདི་སྤྲེལ་ར་པ་ཚང་ནས་ཁྱོད་མི་འདུག་དེ་ནས་ད་གང་ལྟར་རྒྱག་སོང་ནི་རེད་དེ། དེ་ནས་ཆང་ག་ལ་འདུག་རྒྱུ་ཡིན་དེ་ཟེར་དུས་ད་ཁོས་ཆང་གསར་པ་ཟིག་འཛུགས་རྒྱུ་ཡིན་ཟེར། ད་དེ་ཟེར་རེད། ཆང་གསར་པ་ཟིག་འཛུགས་རྒྱུ། དེ་ནས་ཆང་གསར་པ་དེ་ད་གང་ལྟར་ང་ཚོ་གི་ལྷ་ས་ཟེར་དེ་ལ་ད་ཁང་པ་གླ་རྒྱུ་ཡོད་ས་དེ་འདྲ་བཟོ་ལས་ས་གི་དེ་གི་ནང་དེ་ལ་ཁང་པ་གླས་དེ་ནས། ད་དེ་ནས་ཁོ་ཚོད་ལྟ་བྱས་འདུག་རྒྱུ་མ་གཏོགས་པ་ཁོ་ད་གང་ལྟར་འདི་ང་ཚོ་གི་འོ་སྤྲེལ་ར་པ་ཚང་ལ་རྩ་བ་ཉིད་ནས་འདུག་རེ་མེད། ད་དེ་འདྲ་ཟེར་ནས་བཤད་པ་རེད། དེ་ནས་ད་གང་ལྟར་དེའི་སྐབས་སུ་ད་མཚོ་རྟེན་འདྲ་འཛུགས་ར། མཚོ་སྐྱེ་ཐག་ཇི་ལྟར་དགོས་ནས་སྐྱེ་རྒྱུ་ཡིན་ཟེར་ན། ད་དེ་འདི་ཁོ་གི་རོགས་པ། ཨོ་དེ་ནས་བུ་མོ་མཚོ་རྒྱལ་དེ་ལ་དེ་འདི་ཆང་ཙམ་སྐྱེ་རྒྱུ་ཡིན། དེ་ནས་འདི་བོང་འདྲེ་ཁྱོད་དེ་འདི་རྟ་ལ་བསུས་ཏེ། ད་ཡར་མར་དེ་ནི་ང་ཚོ་གི་གྲི་གུ་འདྲ་སྐྱེ་བོ་ལ་རེད་དེ་དུས་སུ་ཐམས་ཅད་ལ་ཅ་ལག་བཀལ་དེ་ནི་དེ་ཡར་མར་ད་གང་ལྟར་དེ་ཅ་ལག་མང་པོ་ཡར་མར་བཀྱག་རྒྱུ་ཅིག་རེད་དེ་དུས་སུ་ཐམས་ཅད་ཡར་མར་བཀྱག་དེ་ནི་རྟ་ལ་ཟ། དེ་འདྲ་ཟེར། དེ་ནས་ད་ཁོ་གི་རྫོགས་ར་སྲིད་ཀྱི་གཡག་ཁོ་གི་ད་དེ་ཀ་ར་ཀོ་ར་གི་དེ་འདི་སྒོར་མོ་ལམ་ཐག་བཙལ་གྱི་རེད། རྟ་ལ་སྐྱེལ་རྒྱུ་རག་ཐག་བཙལ་གྱི་རེད། དེ་སྐོར་ལ་ད་ཅིག་ཚོད་ལྟ་གི་སྒོ་ནས་ཅིག་བསམ་བློ་གཏོང་རྒྱུ་ཡིན་ཟེར་དེ་ནི་ད་སྲིད་ཀྱི་འདྲེ་དེ་འདི་མ་འོངས་པ་ཚོད་ལྟ་གི་རྫོགས་ར་ཁོང་སང་ད་དེ་འདྲ་ཚོ་འཚོ་བ་སྐྱེལ་ཟེར་གང་ལྟར་འཚོ་བ་སྐྱེལ་ཚུལ་དེ་འདྲ་ཅིག་གསུངས་སོང་། གསུངས་དུས་དེ་ལ་དེ་ནས་དེ་སྐབས་སུ་ད་བོང་འདྲེ་དེ་དེ་སྲིད་ཀྱི་གཡག་ཁོང་གཉིས་སླར་ཡང་ད་བྲོས་འགྲོ་རྒྱུ་གི་དེ་ནས་ད་ཐག་བཅད་ནན་མོ་བརྩིས་དེ་ནས་རྫོགས་ར། ད་སྔན་ཆད་འདྲ་ཡིན་ན་གང་ལྟར་སྲིད་ཀྱི་གཡག་བྲོས་ཟིན་ལ་རེད་དོ། ད་ད་དུང་ཡང་ཆ་དེ་ནས་ཐེངས་གཉིས་པ་བྲོས་རྒྱུ་གི་དེ་ནས་ཆ་ཡིག་པོ་བ་དེ་ཅི་ལ་ཡིན། དེ་ནས་དེ་སྐབས་སུ་ད་སྲིད་ཀྱི་འདྲེ་གི་ཁ་ཚང་དེ་ན་ཡི་གེ་བྲིས་ཡོད་ལ་རེད། ད་དེ་ཡི་གེ་ནང་དེ་ཁ་ཚང་ང་ཚོ་ཡོངས་སུ་རྫོགས་པ་འདོན་ཚར་ལ་རེད། ཡི་གེ་དེ་བྲིས་ཡོད་དེ་དེ་ལ་ཡི་གེ་དེ་སྐད་དེ་ནས་བྲིས་དགོས་བ་ལ་རེད། དེ་བྲིས་དགོས་གི་རིམ་པ་དུས་སུ་ཐམས་ཅད་ཡོངས་སུ་རྫོགས་པ་དེ། འདི་ད་དེ་དེ་ན་འདི་དཔོན་པོ་ཚང་གི་ད་དཔོན་ཚང་གི་འདི་ང་ཚོ་ཆང་དྲང་མཁན་གི་དེ་ནས་གཡོག་མོ་ཟིག་ད་ཡོད་ཀྱི། དེ་གཡོག་མོ་དེ་གི་ལག་པ་དེ་ལ་བཞག་དེ་ནས་འཇོག་གི་ར། ད་འདི་དེ་ནས་དཔོན་ཚང་ལ་སྟེར་ཤོག་སྐུ་ངོ་རྩིས་དཔོན་འཇོག་གི་ར། ད་བྲིས་ར་པ། ཨོ་དེ་འདི་དེ་ལ་སྤྲད་ཤོག་ཟེར་དེ་ནས་ད་གང་ལྟར་ཡི་གེ་དེ་འདྲ་དེ་བྲིས་པ་རེད། དེ་ནས་དེའི་སྐབས་སུ་ད་བོང་འདྲེ་ཁོ་ལྟ་བུ་ཟེར་ན་བོད་ན་ལྷ་ས་གི་དེ་ནི་ད་ང་ཚོ་གི་གཙང་པོ་སྐྱིད་སྐྱིད་རྒྱལ་དེ་ཞིག་ཟེར་ལ་ཕར་སོང་དེ་འདི་ད་ཁོའི་བོད་ནས་དགའ་བོ་དེ་ལ་ཡིན། དགའ་བོ་འདི་དེ་དེ་ལ་དེ་ནས་ད་སྲིད་ཀྱི་ཡ་དགའ་བོ་འདི་ལ་རེད། དེ་ནས་དེའི་སྐབས་སུ་ད་སྲིད་ཀྱི་འདྲེ་ཡང་སྔས་མར་ལྟ་དེ་ད་སྔན་ཆད་ང་ཚོ་སྐྱེ་བོ་རྨས་མ་གི་ཚིག་ག་བརྩིས་དེ་ནི་ད་ཁྱེད་གོས་དམར་པོ་གང་དེ་ནི་ང་ཚོ་ཁྲབ་དམར་པོ་ཁྱེད་གང་འདོད་དེ་ད་གང་ལྟར་འཇིག་ལྟ་གང་གི་སེམས་འདྲ་སྐྲག་སྟེ་ད་ང་ཚོ་སྦུང་ག་ལ་ཁྱེད་བརྩིས་པ་ལ་སོགས་པ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་བརྩིས་དེ་ནི་སྔན་ཆད་ཀྱི་ད་རྨས་མ་ཇི་ལྟར་ཡོད་པ་བཞིན་དུ་ད་གཞན་པ་གི་མི་ཤེས་པ་བརྩིས་དེ་ནི་ད་མཐོང་ནས་ནི་ཁོང་གཉིས་སྐྱིད་སྐྱིད་འགྲངས་དེ་ནས་ཐར་བ་དེ་རེད་དེ། དེ་ནས་དེའི་སྐབས་སུ་ད་སྲིད་ཀྱི་ཡ་ལྟ་བུ་ཟེར་ན་དངོས་གནས་དྲང་གནས་དེ་འདི་ད་ཕོ་བྲང་དེ་འདི་ཀླུ་ཡི་ཕོ་བྲང་ལྟ་བུ་གཟིམ་ཤག་ཀླུ་ཡི་ཕོ་བྲང་ལྟ་བུ་དེ་འདྲ་བཟོ་བོ་དེ་ལས། འོ་ད་དཔེ་མཚོན་གྱི་དེ་འདི་ད་ཕོ་བྲང་ཤིན་ཏུ་ནས་ཀྱང་རྫིག་པོ། ཁྱེད་སྐྱིད་ན་དེ་ནི་ལྷ་ས་ཀ་དེ་འདི་གི་ད་སྐུ་དྲག་གི་དེ་ནི་ཁང་པ་དེ་ཤིན་ཏུ་ནས་རྫིག་པོ་བཟོ། ཁྱད་པར་དུ་ད་འདི་གང་ལྟར་ང་ཚོ་གི་ཨོ་སྤྲེལ་ར་པ་ཚང་གི་ད་གང་ལྟར་དེ་ཚོ་ཐམས་ཅད་ཤིན་ཏུ་ནས་ཀྱང་རྫིག་པོ་ཆུང་ཆུང་བོ་ལ་རེད་དེ། དེ་འདི་དེ་ལ་ད་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་བསྐྱུར་དེ་ནི་ད་ཁོང་གཉིས་རྒྱལ་སོང་ཡིན། འགྲོ་དུས་དེ་ལ་སླར་ཡང་ཁ་སང་གི་ལམ་བུར་བསྐྱར་འཇུག་གི་རྒྱུན་ཐེངས་བརྒྱད་ཟེར་ལ་རེད། ད་ཁ་སང་དེ་ནི་སྔས་མ་ཡིན་ནི་ཚེ་ང་ཚོ་འདི་སྣ་དཀར་རྩེ་རྫོང་ནས་མར་དེ་ནི་ལྷ་ས་ལོང་བ་ལ་རེད། ད་དེ་ཡར་ལངས་དེ་ཡར་ལངས་དེ་ནི་ཡང་ཡར་གྱི་འགྲོ་དུས་དེ་ལ་ད་སྐྱིད་སྐྱིད་དེ་ཕར་དགའ་ཚར་དུས་ད་ཤུ་སེ་རྫོགས་ཀྱི་ད་དེ། ད་ཤུ་སེ་རྫོགས་ཀྱི་དེ་གང་ལྟར་འདི་ཡར་གྱི་ཇོ་མོ་དེ་ཚོ་བཞག་འདི་ས་གི་རི་ཁྲོད་འདྲ་བཟོ་ལེ། དེ་གི་མ་གི་གི་ད་སྡེ་བ་མདའ་དེ་ཤི་ཟེར་དེ་ནི་ཞག་མ་གཅིག་ཚང་ནི་ཙ་ན་ཐང་ལེ་ས་རེད། ད་ལྷ་ས་ན་ཤུ་སེ་རྫོགས་ཀྱི་དེ་ཀི་ཏོང་དེ་ནི་ཞག་མ་གཅིག་མ་གཏོགས་འགྲོ་མི་དགོས་ཟེར་དེ་འདྲ་ས་ཆ་ཡིན་ལེ། ཡིན་དེ་དེ་ལ་ད་དེ་རང་མ་ཁོང་གཉིས་དེ་ཤུ་སེ་རི་ཁྲོད་རྫོགས་ཀྱི་མ་གི་གི་ད་དེ་ཞག་དེ་གི་སྡེ་བཟོ་ལེ་ཟེར་དེ་སྡེ་གི་དེ་ནང་ལ་སྡེ་དེ་ཚེ་ལེ་ཡིན། རྫས་དེ་དེ་ལ་དེ་ནས་དེ་སྐབས་སུ། ད་དེ་ཚེས་ཉིན་གཉིས་པ་རྫོགས་གི་ར། ཚེས་ཉིན་ད་སྔ་སེ་ཟེར་ལ་ཁོང་གཉིས་ཡར་ལོངས་དེ་ནས། ད་གྲི་དེ་མེད་ད་སྐྱོ་སྟོང་གི་སྟེང་དུ་གྲི་དགུ་བ་ལ་རེད། གྲི་དགུ་གི་ནང་ནས་ད་ཁོང་ཚོ་གི་གྲི་དྲུག་དེ། མ་ཁ་ད་མདོ་དགོན་འདབས་འདི་ས་གི་དེ་ནས་གནས་ཚུལ་དེ་གི་ནང་དུ་ན་བཞག་དེ་ནས། ད་དེ་གི་ནང་ནས་གྲི་གི་གཙོ་བོ་ཟེར་ལ་གྲི་སྐལ་བཟང་རྒྱལ་མོ་རྫོགས་ཀྱི་དེ་དེ་གྲི་སྐར་མདའ་རྒྱ་མཚོ་གྲི་མེ་ཏོག་རྒྱ་མཚོ་རྫོགས་ཀྱི་དེ་འདྲ་གི་གྲི་གསུམ། ད་ཡར་སྒ་རྒྱག་དེ་ནས་ད་ཡར་ལ་ཤུ་སེ་ལ་ཡར་ད་ཤུ་སེ་རི་ཁྲོད་རྫོགས་ཀྱི་དེ་རང་ཡར་སོང་ནི་ཡིན། ད་སྲིད་ཀྱི་ཡག་དེ་ཁོ་རང་གི་མཛའ་མོ་གཡོག་མོ་དེ་གཉིས་འགྲོ་ལ་རེད། ཡར་གྱི་འགྲོ་དེ་དེ་ལ་ད་དེ་ན་ཁོང་པ་ཟེར་ལ་ཡར་ཐུག་ཚང་གཉིས་རེད་དེ་ཟེར། དེ་ནས་ཀྱི་ཉེ་ར་འདྲ་བཀོད་ཡོད་ཟེར། དེ་ཀ་ཁོང་དེ་མར་ད་ཤ་ཚུལ་དེ་གི་སྒོ་འགྲམ་ལ་ཤུག་པ་ཆེན་པོ་ཅན། དེ་ནས་མར་རྡོ་ཕ་བོང་ཆེན་པོ་ཡོད་པ་ད་ལ་སོགས་པ་དེ་ཚོ་ཐམས་ཅད་ཡོངས་རྫོགས་པ་དེ་འདྲ་རེད་དེ་ཟེར་གི། ད་ཁོང་པ་ཟེར་ཁོང་གཉིས་ཀྱི་གཉིས་ཚང་། གཉིས་དེ་དེ་ལ་དེ་ནས་དེ་སྐབས་སུ་དེ་ནས་སྲིད་ཀྱི་ཡག་གི་ད་དེ་སྒོ་བསྡམས་དེ་རྩིས་དེ་དེ་ལ། ད་ཡའི་ཙང་རེད་དུས་ད་དེ་ཁང་པ་དེ་གི་ནང་ནས་མར་སུ་བས་ཙང་ཟེར་ན་བུ་མོ་ཟེར་ལ་ཤིན་ཏུ་ནས་ཀྱི་ཡིད་དང་བ་ད་བུ་མོ་མཛེས་མ་ཚོ་གི་ར། སྐྲ་བཟང་ལན་བུར་ལྷས་པ་ཟེར་ལ་སྐྲ་ལན་བུ་ལན་བུ་ལན་བུ་མར་ད་ང་ཚོ་གི་འདི་གནའ་རབས་ཀྱི་གནའ་རབས་གནའ་སྔ་མོ་གི་ད་བུ་མོ་དེ་ཚོ་ཐམས་ཅད་ཀྱི་བེང་མགོ་ད་སྐྲ་ལྷ་ལུ་ཟེར་ཡོད་ར་ལན་བུ་ཆུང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 ་ཚོ་དེ་འདྲ་ལས་ཡོད་ཟེར་ལ་ནས་མོར། དེ་ནས་དེ་གི་ན་ད་མར་སྐྲ་སྣེ་ནས་མར་ཀྱི་ད་ང་ཚོ་གི་འདི་ཆུ་ཚོད་གུ་རུ་སྐུད་པ་དེ་འདྲ་ཁྲ་ཁྲ་གི་མར་ད་ཀྱི་སྐྲ་ཤིང་འདྲ་རྒྱག་ཡོད་ཟེར་དེ་འདྲ་ཟེར་ལ། དེ་ནས་གཞན་གྱི་དཀྱིལ་འཁོར་སེམས་ཀྱང་གང་ཞིག་མནར་བ་དག་ཟེར་ལེ་རེད། ད་ཅུང་ཟད་ཀྱི་སེམས་ལ་སྡུག་བསྔལ་འདྲ་ཡོད་པ། དེ་ནས་སྐེད་པ་ལྡེམ་པ་ཡིན་པ། བྲང་དང་གྲི་ཡོངས་སུ་རྒྱས་པ། སྟོབས་ཀྱིས་རིང་བ། ཟད་མི་འོ་འདི་སྐྲ་བོ་མི་བཟོ་ཤིན་ཏུ་ནས་ཀྱང་མ་ཡག་པོ་ཅིག་ད་དེ་འདྲས་དེ་འདི་བུ་མོ་སུ་མར་དེ་ནི་ཚུལ་ཕེབས་སོང་དེ་ཟེར་ལེ། ད་ཁོང་གཉིས་ལ་ལྟ་རྒྱུ་ལྟ་རྒྱུ་དེ་ནི་སྒོ་གདང་དེ་ནི་དོན་དག་ཆེ་བོ་ཟེར་དེ་འདྲས་ཀྱི་དྲི་བ་སྐད་དེ་ནི་བུ་མོ་དེ་ད་ད་རིག་དེ་འདི་ཁང་པ་དེ་གི་སྒོ་དེ་ན་ཚུལ་ཕེབས་སོང་། ད་དེ་དེ་ལ་དེ་ནི་དེའི་སྐབས་སུ་ད་སྲིད་ཀྱི་འདྲེ་གི་དེ་ནི་མཚོ་རྒྱལ་བརྩིས་དེ་ནི་ཕར་ད་བུ་མོ་དེ་གི་མདུན་དེ་ལ་ཕར་རྒྱབ་དེ་བྱས་དུས་ད་བུ་མོ་ད་རིག་གི་དེ་ནི་ཁང་པ་དེ་གི་ནང་ན་བལ་ཡོང་གི་དེ་ཡང་ནི་གློ་བུར་དུ་དེ་ནི་གཉིད་སད་པ་ལྟ་བུ་ཟིག་རེད། དེ་ནི་སྲིད་ཀྱི་ཡག་གི་པང་དུ་མཆོངས་དེ་ནི་ད་ཕན་ཚུན་དེ་ནི་ཆུ་བོ་འབབ་པ་ལྟ་བུ་མི་གཅིག་གི་རྒྱན་ལྷང་ལྷང་དུ་འབབ་དེ་ནི་ད་ཁོང་གཉིས་དེ་ན་ཅིག་ཅུང་ཟད་དེ་ནི་ལུས་པ་དེ་རེད་དེ། དེ་ནས་དེའི་ཚེ་ང་ཡིས་ཞག་གི་ད་དེའི་སྐབས་སུ་ཁོས་གི་དེ་ནས་གྲི་གསུམ་དེ་ལ་ད་རྟ་སྒ་གསར་དུ་སྐྱེས་པ་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་བསྒྲིལ་ནས་བཞག་དེ་ནས་རི་ཁྲོད་དེ་གི་ད་ཕར་སྐོར་ལམ་དུ་སྐོར་ར་རྒྱག་ས་ད་དེ་ལམ་བར་སོང་དེ་ནས་ཁོ་དེ་ནས་སྐོར་ར་རྒྱག་དེ་ནས་དེ་ལ་ཡིན། དེ་ནས་ཁོ་ད་དེ་གཉིས་པ་སྲིད་ཀྱི་འདྲེ་དེ་དང་མཚོ་རྒྱལ་གཉིས་དེ་ནས་ཐའུ་སོང་ལ་རེད། ཁོས་དེ་ནས་སྐོར་ར་འདྲ་རྒྱག་འདུག་དེ་བྱས་དུས་དེ་ལ་ད་དེ་གཉིས་པ་སྣང་ངོ་ཤིན་ཏུ་ནས་ཀྱི་དྭངས་པ། ཁོར་ཡུག་གི་ཆུ་མིག་ཐམས་ཅད་དྭངས་ཤིང་གཙང་བ། ད་རི་ཁྲོད་དེ་གི་དེ་ཁོ་ར་ཁོར་ཡུག་ཡོངས་སུ་རྫོགས་པ་ཁུ་སིམ་མེ་ཡོད་པ། ད་ཉི་མ་དེ་ཡར་དེ་ནི་ཤར་ཕྱོགས་ནས་ཤར་འདུག་དེ་ལ་ད་དེ་རི་ཁྲོད་དེ་མར་ཉི་ཁུ་ཟེར་ལ་ཆགས་འདུག་ཡོད་པ། དེ་ཡིན་དུས་དེ་ལ་ད་བྱ་བྱིའུ་གི་སྐད་སྙན་པ་རི་ལུང་སྐད་འདི་ཤིན་ཏུ་ནས་ཀྱང་མཛེས་ཤིང་ལྟ་ན་སྡུག་པའི་ས་ཆ་ཟིག་རེད། དེ་ནས་དེའི་སྐབས་སུ་ཁོ་ད་དེ་རི་ཁྲོད་དེ་ནས་སྐོར་ར་འདྲ་རྒྱག་ཡར་མར་འགྲོ་དུས་དེ་ལ། དེ་ནས་གང་ཙམ་ན་ད་ཅུང་ཟད་དེ་ནས་རེད་དུས་དེ་ལ་ད་འབྲི་རྒྱུ་འབྲི་རྒྱུ་ཟེར་དེ་ནས་ད་ཁོ་འབད་དེ་ནས་དེ་ཚེ་ཙང་། འབད་དུས་དེ་ལ་ད་ཁོ་པར་དེ་ནས་སྲིད་ཀྱི་འདྲེ་དང་མཚོ་རྒྱལ་གཉིས་ཀྱི་དྲུང་དུ་ཕར་སོང་དེ་ནས་དེ་རེད་དུས་དེ་ལ་ ད་ད་རེས་ཀྱི་བུ་མོ་མཚོ་རྒྱལ་མཛོ་རྒྱུ་དེ་དེ་ནས་ད་དུང་ངུ་འདུག་འདུག། དེ་ནས་དེའི་སྐབས་སུ་ད་ཁོ་ཚོ་སོང་དེ་ནས་དབེན་པའི་རི་ཁྲོད་དེ་ནས་མར་འཐེན་དེ་ནི་ད་མར་རི་འདབས་ལ་མར་འགྲོ་དུས་དེ་ལ། དེ་ནས་ད་དེའི་སྐབས་སུ་དེའི་རི་ངོས་དེ་ཤིན་ཏུ་ནས་ཀྱི་རི་གཟར་བོ་ཟིག་རེད་འདུག། དེས་ན་དར་མ་ཐུལ་དེ་འདི་གྲུ་ཁྱེར་ཡ་ཀྱི་འགྲོ་གི་མང་གི། དེ་ཡིན་དུས་དེ་ལ་ད་ཁོས་དེ་ནས་གྲུ་སྲང་དེ་ཁྲིད་དེ་ནས་སྔོན་སོང་དེ་ནས་འགྲོ་དུས་དེ་ལ། དེ་ནས་སྲས་སྐུ་བགྲེས་དང་ནི་ད་ད་རེས་ཀྱི་དེ་ནས་བུ་མོ་མཚོ་རྒྱལ་མཛོ་རྒྱུ་དེ་གཉིས་ད་ང་ཚོ་གི་སྦྲང་ཟིག་གི་འབྲུ་བུ་མཚན་མོ་ཧར་སྲིད་མཛོ་རྒྱུ་དེ་འདྲ་གི་དེ་འདྲ་སྒྲུང་གཏམ་རིང་མོ་མཛོ་རྒྱུ་དེ་ཤེས་ཡོད་ཤེས་ཡོད་དེ་ད་ཁོང་གཉིས་དེ་ནས་བརྒྱུད་ནས་མར་ཐོན་སོང་། དེ་ནས་ཁོས་གྲུ་སྲང་དེ་མར་ཁྲིད་དེ་ནས་ད་མདོ་དགོན་གྱི་འདབས་འདི་ས་གནས་ཚང་དེ་གི་ནང་དུ་ལ་ཐོན་དུས་དེ་ལ། དེ་ནས་གྲུ་གཞན་པ་དེ་ཚོ་བཏང་གི་དེ་ན་འོ་ལེ་རེད། དེ་ཡིན་དུས་དེ་ལ་ད་ཁོང་ཚོ་གི་དེ་ནས་དེ་ནས་སྒུག་དེ་ལ་ཡིན། གནས་ཚང་ནས་ཚུར་དེ་གི་དེ་ལེ་རེད། ད་གནས་ཚང་དེ་ནས་དེ་ནས་སྒུག་འདི་དེ་སྲས་སྐུ་རྒྱལ་ཁོང་གཉིས་ཀ་མར་ཐོན་ལེ་རེད། ཐོན་དུས་དེ་ལ་དེ་ནས་ཁོང་ཚང་གི་ད་དེ་ལ་གྲུ་སྒུག་བ་ལེ་རེད། གྲུ་སྒུག་དེ་ད་གང་ལྟར་དེ་ད་གྲུ་སྒུག་དེ་ཚོ་གི་ར་གྲུ་སྲང་ཁོང་ཚང་སྲང་གི་ཁྱེར་དེ་ནས་ད་གྲུ་གཞན་པ་གྲུ་དེ་དེ་ནས་དེ་དེ་ནས་ད་འཚོ་བ་གསར་པ་སྐྱེལ་གི་འདི་ཚོ་ལ་ད་གང་ལྟར་དེ་འདི་ཚོ་ནི་འཚོ་བ་གསར་པ་སྐྱེལ་དགོས་ལེ་རེད། ད་དེ་ཚོ་སུ་དོན་དུ་ཁོང་ཚོ་སྤྱོད་པ་ཡིན་རྗེས་དེ་ནས་དེ་ཟེར་ཡོད་ལེ་རེད། དེས་ན་ང་ཚོ་གྲུ་ཚང་གི་སྲང་བཏང་གི་འདི་གི་ད་སྟོད་ཆ་ཚོ་གི་ར་འབྲུ་བུ་མཚན་མོ་ཧར་སྲིད་ཟེར་བའི་ད་སྟོད་ཆ་དེ་ཡོངས་སུ་རྫོགས་པ་མཇུག་རྫོགས་ཟིན་པ་རེད། སྟོད་ཆ་དེ་དེ་འདྲ་ཟིག་རེད། ད་ང་ཚོ་སྨད་ཆ་རེད། དེ་ནས་སྨད་ཆ་དེ་གཙོ་ཆེ་ས་དེ་ད་ང་ཚོ་གི་དེ་ནས་སྨད་ཆ་གི་ནང་ལ་པད་མ་ཟེར་བ་ལེ་རེད། ད་སྨད་ཆ་གི་ནང་ལ་དེ་ནས་ངོ་མཚར་རྨད་དུ་བྱུང་བ་གི་ད་བརྩེ་དུང་གི་གཏམ་རྒྱུད་དེ་འདི་ནས་མར་དེ་ནས་བཤད་རྒྱུ་ཟིག་དེ་འདྲ་རེད་དེ། དེས་ན་ང་ཚོ་གི་ད་སྨད་ཆ་གི་ལེའུ་དང་པོ་དེ་སྲིན་ལག་སྦྲག་ཁང་གི་བུ་མོ་ཟེར་བ་ལེ་རེད། ད་སྲིན་ལག་སྦྲག་ཁང་གི་བུ་མོ་མཛོ་རྒྱུ་དེ་དེ་ང་ཚོ་ཁ་ཚོན་ཚང་མས་ཤེས་ས་ད་དེ་རེད། ད་ཡོད་ན་སྲིན་ལག་ནི་དེ་ནས་དེ་ཇག་ཚོགས་དེ་གི་ནང་ནས་དེ་ནས་མ་རྒན་མོ་དེ་བོང་འདྲེ་གི་དེ་ནས་སྙིང་ཁ་ལ་མེ་མདའ་རྒྱག་དེ་ནས་བསད་ཡོད་ལེ་རེད། བསད་ཚར་དེ་དེ་ལ་ད་ཕ་རྒན་ཁ་ཚོན་དེ་ནས་རྫ་ར་ནས་ཤི་ཚར་ལེ་རེད། ད་གང་ལྟར་དེ་འདྲ་བུ་མོ་ཆུང་ཆུང་མཛོ་རྒྱུ་དེ་ད་གྲོང་ཆང་དུ་ལུས་དེ་ནས་མི་རུ་ལྷག་སྡོད་ལེ་རེད། དེ་རེད་གོ། ཡིན་ནའང་ད་སྲིན་ལག་སྦྲག་ཁང་གི་བུ་མོ་དེ་ཕར་ལྟ་ས་ལ་ད་སྤྲང་པོ་གི་བུ་མོ་རེད། ནག་རིས་ད་ཚུལ་དེ་འདྲ་དྲི་ནག་ཆགས་དེ་རེད་འདི་ལེ་རེད་མ་གཏོགས་ནང་ལ་ཁྱེར་བ་ལེ་རེད་ཟེར་ན་དངོས་གནས་དྲང་གནས་མཛེས་ཤིང་ལྟ་ན་སྡུག་པ་ད་ལྷ་ཡི་བུ་མོ་ལྟ་བུ་དེ་འདྲ་ཞིག་ད་ནང་ལ་དེ་ལྟ་བུ་ཞིག་ཡོད་པ་རེད། དེ་ཡིན་དུས་དེ་ལ་ད་ང་ཚོ་གི་དེ་ནི་དེ་ནི་ཉན་མཁན་རྣམ་པ་ཡོངས་སུ་རྫོགས་པ་གི་བསམ་མི་ཤེས་པ་དྲན་མི་ཤེས་པ་གི་ད་ཁྱེད་ཚོ་གི་རུ་གི་དེ་ནི་གནས་ཚུལ་ཟིག་ད་འདི་སྨད་ཆ་གི་ནང་ནས་བལ་འདི་གི་དེ་ཁྱེད་རྣམ་པ་གྱིས་ལྟོས་ཨ། ཨ་ཡ། ད་འབྲུ་བུ་མཚན་མོ་ཧར་སྲིད་ཀྱི་མདོ་རྫོགས་བན་དེ་ཐུན་མོང་དུ་ཤེས་པར་འདོད་པ་དོན་བཤད་དེ་ལྷག་པར་ནི་མཛད་དེ་ནི་ད་ཡོངས་སུ་རྫོགས་པ་གི་དེ་ནི་ང་ཚོ་གཏམ་རྒྱུད་དེ་དེ་ནི་གྲུ་ཚང་གི་སྲང་གཏམ་རྒྱུད་དེ་མགོ་ནས་ཡོངས་རྫོགས་གི་ཉན་ཚར་ལེ་རེད། ཉན་ཚར་དེ་དེ་ལ་ད་མཇུག་མཐར་ལ་དེ་ནི་རང་རང་སོ་སོ་གི་ད་ཁྱེད་སེམས་ནང་ལ་དོགས་པ་བཟོ་ཡོད་ཀྱི་དེ་ག་རེ་རེད་ཟེར་ན། ད་ཁ་ཚོན་སྲིན་ལག་སྦྲག་ཁང་ལ་དེ་ནི་ཕ་རྒན་ཡོད་རྫ་ར་ནས་ཤི་ཚར་ལེ་རེད། མ་རྒན་སྲིན་ལག་ལ་ཤི་ཚར་དེ་དེ་ལ་བུ་མོ་ཆུང་ཆུང་སུ་ལྷག་སྡོད་དེ་དེ་ནི་དེ་བུ་མོ་ཆུང་ཆུང་དེ་ག་ན་ཡོད་དེ་རེད་དེ་ཟེར་ན། ད་དེ་ལན་དེ་ངེས་པར་དུ་དེ་ནི་འདིའི་གི་ནང་དུ་ན་ད་ཁྱེད་ཚོ་གི་རུ་གི་མར་ཤེས་དགོས་ཀྱི་དེ་འདྲ་ཟིག་རེད་དོ་ལེ་རེད། ད་དེ་བུ་མོ་ཆུང་ཆུང་དེ་གི་དོན་དག་ཟིག་ཤེས་དགོས་ཀྱི་དེ་རེད་དོ་ལེ་རེད་དེ་ཟེར་བ་ལེ་རེད། ཡང་གཟན་བཀྲ་ར་བུ་སྲས་སྐུ་བགྲེས་རྩ་བ་གཟིམ་ཤག་ཀླུ་ཡི་ཕོ་བྲང་ལྟ་བུའི་བློས་གཏོང་གིས་རང་ཉིད་ཀྱི་ལས་འཕྲོ་ཅན་དེ་ཕ་བུ་བུ་མོ་རང་མེད་དུ་མཚོ་རྒྱལ་དུ་གྲགས་པ་རྫོགས་ཀྱི་བློ་ཐག་བཅད་ནས་ལྷ་ས་གྲོང་ནང་ཤ་སར་སུ་རྩ་བའི་ཁུལ་དུ་ཁང་པ་ཆུང་ངུ་མདོ་སྦུག་ལ་དགོང་རྫོང་རྟ་སྒྲིག་ཁང་ཡིན་པ་ཐོག་ཏུ་ལྕམ་མོ་བརྩེགས་པ་ཚོ་བ་སླར་ནས་དེར་གཞིས་ཆགས་སོ་ཟེར་ལེ་རེད། ད་དེའི་སྐབས་སུ་གང་ལྟར་སྲས་སྐུ་བགྲེས་ལྟ་བུ་ཟེར་ན་དེ་ནས་གཟན་བཀྲ་ར་པ་ཚང་གི་གཟིམ་ཤག་ཀླུ་ཡི་ཕོ་བྲང་ལྟ་བུ། ད་ཁང་པ་དེ་འདྲ་གི་དེ་འདྲ་རྫིག་པོ་བཟོ་ལེ་རེད། དེ་སོགས་དོན་ནི་ཡོངས་སུ་རྫོགས་པ་དེ་བསྐྱུར་དེ་ནས་དེ་ནས་རང་གི་དེ་འདྲ་ཚེ་རབས་སྔ་མའི་ལས་ཅན་གྱི་བུ་མོ། དེ་ནས་ཕ་བུའི་བུ་མོ་ད་གང་ལྟར་དེ་འདྲ་བཀྲ་ར་པ་ཚང་གི་གཡོག་མོ་བུ་མོ་མཚོ་རྒྱལ་རྫོགས་ཀྱི་དེ་དང་དེ་ནས་ཚེ་སྐྱེལ་དུ་འགྲོ་རྒྱུ་གི་ད་བློ་ཐག་བཅད་དེ་བྱས་དེ་དེ་ལ། དེ་ནས་ལྷ་ས་གྲོང་ནང་གི་ཤ་ས་སུ་རུ་རྫོགས་ཀྱི་ད་ལྟའི་ས་ཆ་དེ་འདྲ་ཟིག་ལ་ཁང་པ་ཆུང་ཆུང་ཟིག་ལས་དེ་ནས་ད་དེ་གི་ནང་དུ་ན་དེ་ནས་འཚོ་བ་སྐྱེལ་བསྡད་ལེ་རེད། འོ་ད་དེ་ན་དེ་འདྲ་འཚོ་བ་ཆགས་ལེ་རེད་དེ་ཟེར་བ་ལ། དེའི་ཁང་པ་ཆུང་ཆུང་དེ་ཡང་ད་ང་ཚོ་ཁང་པ་གི་རྒྱབ་དེ་ལྷོ་ལ་བལྟས་ཏེ་དེ་ནས་ཁང་པ་གི་སྔུན་ཚོ་དེ་ཕར། འོ་བྱང་བལྟས་ཏེ་དེ་འདྲའི་གི་ད་གང་ལྟར་དེ་འདྲའི་གི་ད་ཁང་པ་ཆུང་ཆུང་ཟིག་ལས་དེ་ནས་ད་སྤྱིར་བཏང་གི་དེ་འདྲ་རྒྱལ་པོ་ཕོ་བྲང་ལྟ་བུའི་ནང་ལ་འདུག་ས་ཡོད་ལེ་རེད་དེ་རང་གི་དགའ་རོགས་ཀྱི་ཆེད་དུ་ད་ཁང་པ་ཆུང་ཆུང་ཟིག་ལས་དེ་ནས་དེ་གི་ནང་དུ་ན་ད་གཞིས་ཆགས་བསྡད་ལེ་རེད། དེ་ན་ཁང་པ་དེ་ད་གླ་རྒྱུ་གི་ཁང་པ་དེ་ཅི་རེད་ཟེར་ན་ཁང་པ་གི་སྦུག་དེ་ཕར་ད་ཁྱེད་ཚོ་གུ་རུ་ཁང་པ་གི་རྒྱབ་དེ་ཕར་ལྷོ་ལ་བལྟས་ཏེ། དེ་ནས་ལྷོ་ངོས་དེ་ན་ད་སྐར་ཁུང་ཆུང་ཆུང་བཟོ་རྒྱུ་དེ་སྐར་ཁུང་ནང་ནས་ཕར་ལྟ་དུས་དེ་ལ་ད་ཁྱེད་སྒོ་ར་འདྲ་ཚུལ་དེ་འདྲ་རྒྱབ་ལ་ཡ་སྒོ་ར་འདྲ་ཁྱེད་ར་བ་འདྲ་རེད་དེ་དེ་གི་ནང་ནས་མར་དེ་འདྲ་ཉི་མ་འདྲ་ཆུང་ཆུང་ཟིག་མར་དེ་འདྲ་ཤར་རྒྱུ་ཡོད་པ་ཚོ་གི་ར། འོ་དེ་འདྲ་རེད་དེ་ད་དེ་ཡོད་ཁང་པ་གི་སྦུག་དེ་འདུག་ས་འདྲ་བརྩིས། དེ་ནས་ད་ཁང་པ་གི་མར་ཁྱེད་ཚོ་གི་རུ་གང་ལྟར་ཁང་པ་དེ་ཕར་ཚུར་ཁང་གཉིས་གཉིས་འདྲ་རེད་དོ་ལེ་རེད། སྦུག་དེ་ད་གང་ལྟར་དེ་འདུག་ས་འདྲ་རེད་དོ་ལེ་རེད། དེ་འདི་དེ་ལ་ཁང་པ་གི་མདོ་མར་ད་འོ་དེ་དེ་ནས་ཐབ་ཚང་དུ་སྐྱེས། དེ་ནས་ད་དེ་གི་ནང་དུ་ན་ཁྱེད་ས་ཕག་གི་ཡར་འདི་ཁྱེད་ཚོ་གི་རུ་ང་ཚོ་ཐབ་ཀ་འདྲ་ལས། དེ་ཡང་ཐབ་མི་གཉིས་ཡོད་པ་དེ་འདྲ་གི་དེ་འདི་ས་ཕག་གི་ཐབ་ཀ་ཟེར་ཡ་ཁོ་ཚོ་གི་དེ་གསར་པ་ལས་དེ་ཙི་ལ་ཡིན། དེ་ནས་ཡར་ད་དེ་ཐད་ཀ་དེ་ཡར་གྱང་རྩ་ནས་ཡར་འགྲོ་ས་བ་ལ་ཅི་དེ་ནས་སྐྱོབ་ཟི་ཡར་ད་ཅི་དོ་བ་དེ་ཡར་ནང་ལ་འགྲོ་ས་དེ་འདྲ་གི་དེ་ཅི་ཐ་ཀ་འདྲ་ཙི་ག་འདྲ་ལས། དེ་འདྲ་ཙི་ལ་ཡིན། དེ་ནས་ཁང་པ་ཞལ་མ་དེ་ལ་ད་ཡང་སློག་རྫོང་གཉིས་སུ་བ་ལ་རེད། དེ་ནས་ཁང་པ་ད་ལྟག་མ་དེ་གང་ལྟར་དེ་ང་ཚོ་གི་སློག་རྫོང་གཉིས་བ་ལ་རེད། དེ་སློག་རྫོང་གཉིས་དེ་ད་ང་ཚོ་གི་ལྷོ་ཡི་ཁང་པ་དེ་ཉལ་ས་བརྩི་ཡོད་ལ་རེད། ད་བྱང་གི་ཁང་པ་དེ་ལྟ་བུ་ཟེར་ན་ཐབ་ཚང་བརྩི་ཡོད་ལ་རེད། དེ་ནས་ཁང་པ་ཞལ་མ་རེད། ད་ཁང་པ་ཞལ་མ་གི་འདི་བྱང་གི་ད་བྱང་ངོས་དེ་སྒོ་དེ་ད་དེ་ཚོང་ཁང་ཕར་དེ་རྒྱ་ལམ་ལ་ཕར་དེ་དོ་ལ་རེད། དེ་རྒྱ་ལམ་ནང་ལ་ཁེལ་དོ་ལ་རེད། དེ་ང་ཚོ་འདི་ཆི་ཟིག་རོ་གི་གང་ལྟར་འདི་ཚོང་ཁང་ཕུ་ས་དེ་བརྩི། དེ་ནས་ད་ཁང་པ་འདི་ལྷོ་མ་འདྲ་ཚོ་གི་ལྷོ་ལ་ཕར་སྒོ་དེ་ད་ཁང་པ་ཡང་ཕར་བྱས་བ་དེ་ཁང་གཉིས་རེ་གཉིས་རེ་བ་དེ་ལ་རེད། དེ་འདྲ་ཡིན་ན་འདི་ད་དེ་ནས་ཆུ་ལེན་གྱི་ཟེར་འདྲ། ད་སོང་ཁྱེར་འགྲོ་ས་ཟེར་འདྲ། རྟ་དྲེལ་རྩྭ་རྒྱག་ས་ཟེར་འདྲ། ད་དེ་ཡ་མ་དེ་འདྲ་ཁོ་སྐྱེ་ཡ་དེ་འདྲ་ཙི་ལ་ཡིན། ད་དེ་ཡིན་ན་ད་རིང་གི་དེ་ནས་སྲིད་ཀྱི་ཡོད་རྒྱུ་དང་ཚུ་པོ་རེད་དོ། ཡིན་ནའང་ད་ད་རེས་དེ་ནས་སྤྲང་པོ་སྤྲང་ནག་ལྟ་བུ་ཟིག་རེད་དོ་ལ་རེད། བུ་མོ་དེ་ཡིན་ན་གི་རྒྱུ་འབྱོར་བ་གང་ཡང་མེད་ལ་རེད། ད་དེ་འདྲ་བོང་འདྲེ་ལྟ་བུ་ཟིག་ན་དེ་ནས་རྒྱུ་འབྱོར་བ་གང་ཡང་ཁྱེད་བ་དེ་འདྲ་ཁྱེད་ཚད་མེད་དེ་ལ་རེད། དེ་ཡིན་དུས་དེ་ལ་ད་ཁོ་ཚོ་དེ་ནས་མ་འོངས་པ་འཚོ་ཐབས་ཀྱི་སྐོར་དེ་ནས་གྲོས་བྱེད་ཡ་དེ་ཙི་ལ་ཡིན། དེ་དེ་ལ་ད་ཁོ་ཚོ་དེ་ནས་གྲོས་བྱེད་དུས་ཀྱི་སྙིང་པོ་དེ་ར་ཅི་རེད་ཟེར་ན། ད་བུ་མོ་མཚོ་རྒྱལ། ད་ད་རེས་ཀྱི་དེ་ནས་སྲིད་ཀྱི་སྒྲིག་གི་ཆུང་མ་དེ་ལྟ་བུ་ཟེར་ན། གཙོ་བོ་བྱེད་ས་ཆང་བཙོང་དེ་ནས་ད་དེ་གི་སྒོ་ནས་ཆང་ད་མི་རིགས་ཀྱི་ལས་ཀ་ཤེས་ལས་ཟེར། དེ་ནས་ཆང་བཙོང་རྒྱུ་གི་སྒོ་ནས་ད་དེ་གི་དེ་ནས་ཁེ་རག་ད་བརྩིས་དེ་ནས་ཆང་གི་འགྲོ་སོང་ཡོངས་སུ་རྫོགས་པ་དེ་དེ་ཁ་ནས་གཏོང་རྒྱུ། དེ་ནས་བོང་འདྲེ་ལྟ་བུ་ཟེར་ན། ད་འདི་ཅ་ལག་དེ་ཡར་མར་སྐྱེལ་དེ་ནས། ད་ག་དེ་དུ་ཅ་ལག་སྐྱེལ་ལ་ས་ཚུགས་གི་ར། ད་གཙོ་ཆེ་ས་དེ་ནས་ལྷ་ས་ནས་ཡར་ཅ་ལག་སྐྱེལ་འདི་དེ་ན་ཡང་ན་ཡར་རྒྱ་གར་ངོ་ཡར་ཅ་ལག་སྐྱེལ་གྱི། དེ་ནས་མར་མདོ་སྨད་ཀྱི་ཚུགས་དེ་ན་ད་ང་ཚོ་གི་འདི་ཙོང་ཐོག་གི་ནག་ཆུ་ཡར་མར་རེད། ད་ང་ཚོ་ཁང་ཚུགས་ཡར་མར་རེད། ག་ས་ག་ལ་དེ་ནས་ཅ་ལག་དེ་ཡར་མར་སྐྱེལ་ཡ་ད་དེ་འདྲའི་དེ་ནས་སྐྱེལ་ལ་ས་འདི་ནས་ཚུགས་གི་ར། ད་གཞན་པ་དེ་ནས་ཅ་ལག་གི་མཁན་མང་པོ་འོ་གི་རེད། ད་ཁོ་རུ་གི་དེ་ནས་བོང་བུ་དེ་དེད་དེ་ནས་རྒྱག་འདི་གྲི་དེ་ཡར་རྒྱག་འདི་དེ་ལ། དེ་ནས་ད་ཟླ་ལ་ས་ཚུགས་གི་ར། ད་དེ་ཁ་ནས་དེ་ནས་ཁེ་བཟང་བཙལ་རྒྱུ། ཨ་ཡ། དེ་ནས་སྲིད་ཀྱི་ཡ་ད་སྐུ་དྲིན་ལྟ་བུ་ཟེར་ན་གཙོ་བོ་དེ་ད་ག་རེ་ཟེར་ན་ད་དེ་ལས་ཀ་གི་མགོ་ནས་ལྟ་རྒྱུ་ཚུགས་གི་ར། ད་ཅི་གང་ལྟར་ཟླ་ལ་སྐྱེལ་མཁན་ཨོ་ར་ལྟ་དགོས་ཀྱི་རེད། གང་ལྟར་དེ་འགྲོ་སོང་གཏོང་དགོས་ཀྱི་རེད། མང་པོ་ཞིག་བརྩི་དགོས་ཀྱི་རེད། དུས་ཚོད་ཐམས་ཅད་ཐབས་ཤེས་ཡོངས་སུ་རྫོགས་པ་དེ་དེ་ནས་སྲིད་ཀྱི་ཡ་ད་སྐུ་དྲིན་གྱི་རྩེ་གི་རྩིས་དེ་ནི་ད་མ་འོངས་པ་འཚོ་ཐབས་ཁོང་ཚོ་དེ་བསམ་དགོས་ནས་གྲོས་བྱེད་ཡ་དེ་བྱེད་ལེ་ཡིན། དེ་ནས་དེ་སྐབས་སུ་ད་ང་ཚོ་གི་བུ་མོ་མཚོ་རྒྱལ་ལྟ་བུ་ཟེར་ན། ད་གང་ལྟར་དེ་འདྲ་ཆང་གི་ལས་འགུལ་རྩ་བ་དེ་བྱེད་ལེ་རེད། ཆང་ཉོ་རྒྱུ་ཆང་བཙོང་རྒྱུ་དེ་བྱེད་དུས་དེ་ལ། ཤིན་ཏུ་ནས་ཀྱང་ཅིག་ཁྱེད་ཚོ་གི་རོ་དེ་འདྲ་ཆང་རྩ་བ་འདི་དེ་ལ་མགོ་རྩ་བ་འདི་ནས་དེ་འདྲ་ལམ་འགྲོ་ཆེན་པོ་ཟིག་རྒྱབ་སོང་བ་དེ་བྱེད་པ་ལེ། ད་ཤིན་ཏུ་ནས་ཀྱང་ཚོང་ཕུག་དེ་ནས་དེ་རེད་ཟེར། དེ་ནས་ཆི་རེད་ཟེར་ན། ད་སྤྱིར་བཏང་གི་དེ་འདྲ་ང་ཚོ་ཚོང་བཟོ་རྒྱུ་དེ་རྒྱས་འདི་དེ་ལ། ད་ཚོང་རྒྱག་མི་ཤེས་མཁན་གི་རྨོངས་པ་འགའ་རེ་དེ་ནས་བསམ་བློ་ཆི་འདྲ་ཅིག་གཏོང་ལེ་རེད་ཟེར་ན། ད་ཚོང་གི་སོང་བ་ཚོ་གི་ར་ཚོང་རྒྱག་ཐབས་ཀྱི་དེ་ནས་ཐབས་ཤེས་གཙོ་བོ་དེ་ཆི་རེད་ཟེར་ན། དེ་ནས་བཙོང་ས་གི་མྱི་ཕ་རོལ་པོ་དེ་མགོ་སྐོར་རྒྱུ་ཚོ་གི་ར། མགོ་རྨོངས་སུ་བཅུག་དེ་ནས་ཁྱེད་ཀྱི་རེད་མི་ཤེས་གི་ཆི་རེད་གི་མི་ཤེས་ཧ་མི་གོ་རྒྱུ་བརྩིས་འདུག་ནས་དེ་གི་སྟེང་ནས་ཁེ་ཟ་རྒྱུ་དེ། ད་ཚོང་རྒྱག་ལ་ཡག་པ་རེད་བསམ་གྱི། ད་ཚོང་རྒྱག་རིགས་ཆེས་བཟང་བ་དེ་དེ་རེད་བསམ་དེ་གི་དེ་འདྲ་གི་དེ་འདྲ་མི་འགའ་རེ་འོ་ལེ་རེད། དེ་རེད་དེ་གང་ཡིན་ནའང་དོན་དངོས་གནས་དེ་འདྲ་ཚོང་གི་སོང་བ་བཟོ་རྒྱུ་དེ་འདྲ་ཅིག་ཨེ་རེད་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ལེ་རེད། ཨ་ན་ག་རེ་རེད་ཟེར་ན། ཚོང་གི་སོང་བ་བཟོ་རྒྱུ་དེ་བདེན་པ་བདེན་ཐུག་གི་སྟེང་ནས་དེ་ནས་ཕ་རོལ་པོ་མགོ་སྐོར་མི་རྒྱག་པ་བཟོ་གི་ར། འོ་ད་མྱི་ཆེ་བ་ཡིན་ན་འདྲ་ཆུང་བ་ཡིན་ན་འདྲ་ར་འབྲིང་ཐ་གསུམ་སུ་དང་སུ་ཐ་ན་ཡང་ཅ་ལག་གི་དེ་ནས་རྒྱུ་སྤུས་འདྲ་འདྲ་བཏང་ན་ཅ་ལག་གི་གོང་ཚད་འདྲ་འདྲ་ལ་སོགས་པ་ཡོངས་སུ་རྫོགས་པ་ལ་དེ་འདྲ་ཅིག་བརྩིས་ན། ད་ག་ལེ་ག་ལེ་དེ་ནས་ཕ་གི་དེ་ནས་ཚོང་ཉོ་མཁན་དེ་ཚོ་ཐམས་ཅད་ཀྱི་དེ་ནས་ཡིད་ཆེས་ཆེན་པོ་སྐྱེས་དེ་རེད་ན། ད་ག་ལེ་ག་ལེ་དེ་ནས་ཚོང་གི་ད་རྩ་བ་དེ་ལམ་འགྲོ་ཡོང་རྒྱུ་དེ་འདྲ་ཟིག་རེད་འདུག་འོ་དེ་ཟེར་བ་ལེ། དེའི་ཕྱིར་ན་ད་ང་ཚོ་བུ་མོ་མཚོ་རྒྱལ་བཟོ་རྒྱུ་འདི་གས་དེ་ནས། ད་ཆང་ཉོ་བའི་ཐང་འདི་དེ་ལ། ད་ཅིག་ད་མ་རྒན་གཞོན་བྱིས་པ་སྤྱི་ད་སུ་དང་སུ་ཡིན་ན་གི་རྒྱུ་སྤུས་ཀྱི་ཐད་ཡིན་ན་རེད། རྒྱ་གྲམ་གྱི་ཐད་ཡིན་ན་རེད། གང་ལྟར་ཡོངས་སུ་རྫོགས་པ་ལ་ད་གང་ལྟར། དེ་ནས་ཧེ་བག་རྩ་བ་ཉིད་ནས་མ་གཏོང་བ། ད་མང་ཉུང་རྩ་བ་ཉིད་ནས་མ་གཏོང་བ་དེ་འདྲ་དེ་རེད་དུས་དེ་ལ། དེ་ནས་ཆང་ཉོ་མཁན་དེ་ད་ཇེ་མང་དུ་ཇེ་མང་ཇེ་མང་ཇེ་མང་དེ་འདྲ་རེད་སོང་ནི་རེད། དེས་ན་ད་གང་ལྟར་དེ་འདི་ང་ཚོ་སྲིད་སྐུ་དྲིན་གྱིས། ད་ནས་འབྲུ་གི་བཟོ་ར་ཆང་ཉོ་རྒྱུ་གི་ད་ནས་འབྲུ་ཁ་རེ་རེ་ཉོ་འདི་དེ་ལ། ད་ཁྱེད་ཚོ་12་ཡར་མ་ཟིག་གི་སྟེང་དུ་བཙོང་ཚར་རེད་ཟེར་ལེ་རེད། ད་དུ་ས་ཚ་དེ་འདི་ཁ་རེ་རེ་ཉོ་འདི་དེ་ལ་ཡོངས་རྫོགས་དུ་བཙོང་ཚར་ལེ་རེད། དེ་ནས་ད་ཆང་གི་སྐད་ནས་ཁེ་བཟང་ཆི་ཟིག་རག་ལེ་རེད་དེ་ཟེར་ན། ད་མར་སྲིད་སྐུ་དྲིན་གྱིས་མ་ནི་ཡང་ནས་རྩ་རྒྱུ་གང་རེ་ཚ་ཉོ་འདི་དེ་ལ། ད་དེ་སྔ་དྲོ་རེ་རེ་ལ་ད་ནས་རྩ་རྒྱུ་གང་རེ་ཟེར་ན་ད་གང་ལྟར་རྒྱུ་ཆུང་ཆུང་འདྲ་ཆེ་ཆུང་ཆེ་འདྲ་འོ་སུ་མི་ཤེས་ད་གང་ལྟར་དེ་གང་རེ་ཉོ་རེ་སྔ་དྲོ་རེ་རེ་ཉོ་འདི་དེ་ལ་དེ་ནས་འདི། མ་རྩ་ལ་ད། དེ་དངུལ་སྲང་100་རེ་ནས་དོ་ལེ་རེད། དེ་ནས་དེ་ཆང་ལ་ཕར་བཏང་ནས་ཕར་བཙོང་འདི་དེ་ལ་དངུལ་སྲང་200་རེད། ད་གང་ལྟར་དེ་འདི་ང་ཚོ་ཁེ་ལོ་པོ་གི་ར་འགྲོ་ལེ་རེད། དེ་ཡིན་འདི་དེ་ལ་དེ་དངུལ་སྲང་200་དེ་ཡང་ད་མ་ནས་ཡང་ད་ནི་ང་ཚོ་གི་ཁ་རེ་རེ་ལ་མ་རྩ་ལ་100་རེ་བརྩིས་འདང་ནི་དེ་ཉོ་འོང་འདི་དེ་ལ་དེ་ཡང་སྔ་དྲོ་ཟིག་རེད་ལ་དེ་ནི་ཟིག་འགྲོ་རྒྱུ་ད་གང་ལྟར་དེ་འདི་དུ་ས་ཚ་ཐང་ཚང་ཕོག་རྒྱུ་དེ་རེད་ཟེར་ལེ་རེད། དེ་ཡིན་དུས་དེ་ལ་ད་གང་ལྟར་འདི་ང་ཚོ་ཚང་གི་ཡར་ཁེ་པོ་གོང་དུ་བརྩིས་ན་དེ་ནས་དེ་ལྡབ་གཉིས་རེ་ལྡབ་རེ་རེ་བྱས་ནས་ཡར་རག་དེ་ལ་རེད། དེ་ཡིན་དུས་དེ་ལ་ད་དེ་གི་གང་ལྟར་ཡོང་སྒོ་འདྲ་ཡོངས་སུ་རྫོགས་པ་དེ་འགྲོ་སོང་གཏོང་དེ་ནས་ད་ཁོ་ཚོ་དེ་འདྲས་ཀྱི་བརྩིས་པ་ཡིན་སོ། དེ་ནས་ཁོ་ལྟ་བུ་ཟེར་ན་ཡང་ད་ང་ཚོ་བུ་མོ་མཚོ་རྒྱལ་ཚོ་གི་དེ་གི་སྟེང་ནས་ཚོང་ལས་ལས་སྟངས་ཚོ་གི་ར། ད་ཅི་དྲང་པོ་དྲང་རྒྱག་བྱེད་ཀྱི་བདེན་པ་བདེན་ཐུག་བྱེད་ཀྱི་དེ་སྒོ་ནས་ཁོ་གི་ཡང་ད་ཚང་དེ་སྒོ་ནས་རྒྱག་དེ་ཅི་ལ་ཡིན། ད་ཁོ་འདྲ་ཡིན་ན་དེ་ནས་བོང་འདྲེ་ལྟ་བུ་ཡིན་ན་ཚང་རྒྱག་གི་གཙོ་ཆེ་ས་དེ་དེ། ཟླ་ལ་དེ་ད་ཟླ་དེ་ཡག་ཚེ་སྐྱེས་ཀྱི་རེད། ཟླ་ལ་ས་ཅ་ལག་དེ་ཡག་ཚེ་སྐྱེས་ཀྱི་དེ་རེད་དོ་ལེ་རེད། ད་མདོ་དེར་ཁ་ཚོན་འདྲ་ཡིན་ན་ང་ཚོ་གི་དེ། དཔེར་ན་རླངས་འཁོར་ཆེན་པོ་ཆེན་པོ་དེ་ཚོ་ཐམས་ཅད་ཀྱི་ད་དཔེར་ན་ཟི་ལིང་ཟེར་འདྲ་འདི་ཡུལ་ཤུལ་ཟེར་བ་ཡར་མར་ལ་བསྟན་དུ་ད་དེ་ཅ་ལག་དེ་ཡག་ཚེ་སྐྱེས་དེ་ཚོ་ལ་ས་འདི་གི་འགྲོ་འདི་གི་འདུག་དེ་ནི་གནའ་སྔ་མོ་འདྲ་ན་དེ་རླངས་འཁོར་གྱི་མེད་ལེ་རེད་དོ། ད་གྲུ་གི་སྟེང་ལ་བཀལ་དེ་ཅ་ལག་དེ་ཡག་ཚེ་འགྲོ་དགོས་ལེ་རེད། དེ་འདི་དེ་ལ་ད་དེ་ཟླ་ལ་ས་ཚོ་དེ་ཚོ་འདི་ལེ་རེད། མདོ་དེར་ཁ་ཚོན་རླངས་འཁོར་ནང་གི་ད་ཅ་ལག་ཡག་ཚེ་བཀལ་ལ་ཆ་ས་འདི་འདྲ་འདྲ་རེད། དེ་འདི་དེ་ལ་ད་བོང་འདྲེ་ཁོ་ལྟ་བུ་ཟེར་ན་ཡང་ད་གྲུ་གི་དེ་ལ་ཅ་ལག་བཀལ་དེ་ནི་ཡར་མར་དེ་བྱས་དུས་དེ་ལ། དངོས་གནས་དྲང་གནས་ཀྱི་ད་ཁོ་ཚོ་མོ་ནི་ཅ་ལག་ཆེ་འདྲ་ཚོ་བསྐོན་ན་དེ་ཐོག་དེ་ནི་ཡག་ཡག་བྱས་དེ་ནི་ཡོང་ལ་ཡ་ད་དེ་འདི་སྐྱེ་མེད་ཀྱི་སྒོ་ནས་ཡར་དུ་ཐུག་ཏུ་དེ་འདི་ལྕགས་ཏུ་བལྟས་དེ་ནི་ད་བདེན་པ་བདེན་ཐུབ་བྱས་དེ་བྱས་དུས་དེ་ལ། ད་མི་ཡོངས་སུ་རྫོགས་པ་གི་དེ་ལ་ཤིན་ཏུ་ནས་ཆོས་བྱེད་བཟོ་རུ་གི་དོན་དུ་བློ་གཏད་དང་ཡིད་ཆེས་ཆེན་པོ་སྐྱེས་དེ་ནི་གཞན་པ་གི་དེ་འདི་སེམས་འདྲ་མེད་པ་དེ་འདྲ་ཟིག་གི་རེད་སོང་ང་དེ་མཛེས་བ་ལ་རེད། དེ་ནས་ད་ཁོ་ལྟ་བུ་ཟེར་ན་ཚང་རྒྱག་ཐབས་དེ་ག་རེ་ཟེར་ན་ད་དགུན་གྱི་དུས་སུ་རྫོགས་ར་དགུན་དུས་སུ་ཚ་བ་ཆེ་ས་ད་ཕར་རྒྱ་གར་ཟེར་འདྲ་འདི་ཀ་ལིམ་པོང་ཟེར་འདྲ་ད་འདི་གང་ལྟར་ཀ་ལིམ་པོང་དེ་མདོ་དེར་ཁ་ཚོན་ག་རྒྱ་གར་གི་དེ་ས་ཆ་ཕར་ད་རེད་དོ་འོ་ལེ་ཡིན་ས་རེད། ད་འདི་ཕར་དེ་འདི་ས་དྲོ་ས་གི་ད་དེ་རོང་ས་ལ་ཕར་སོང་བ་དེ་ཅི་ལ་ཡིན། དེ་ནས་དབྱར་ཁ་ལྟ་བུ་ཟེར་ན་ད་ལྷ་ས་ཟེར་འདྲ་འདི་རྒྱལ་རྩེ་ཟེར་འདྲ་ཕར་ཟེར་འདྲ་ཡར་ས་མཐོ་ས་ལ་སོང་དེ་ནི་ད་དེ་ཡར་མ་ནས་དེ་ནས་ཚང་རྒྱག་རྒྱུ་གི་འཆར་གཞི་འདྲ་བཟོ་གི་ར་གཙོ་ཆེ་ས་དེ་ད་ཟླ་ལ་ས་ས་དེ་འདྲ་གི་རྩིས་རེད་ཡིན་སོང་། དེ་ནས་ད་ཁོང་ཚོ་གི་དེ་འདྲ་ཆང་དེ་གསར་པ་ཐོག་མ་ཡང་མཛའ་བོ་འདི་དེ་ལ་ལོ་གསར་ཟིག་ལ་ཐུག་འདུག་གི། ལོ་གསར་ཟིག་ལ་ཐུག་དུས་དེ་ལ། ད་ཁོང་ཚོ་གི་དེ་འདྲ་ལོ་གསར་ཐོན་དུ་སྔན་ཆད་འདྲ་ཡིན་ན་བཟང་སྤྲི་ར་པ་ཚང་གི་དེ་འདྲ་ལོ་གསར་དེ་ས་དེ་ལ་རེད། འདི་དེ་སྲིད་སྐུ་དྲིན་འདྲ་ལྟ་བུ་ཡིན་ན་སྤྲི་ར་པ་ཚང་སྐུ་དྲག་ཚང་གི་བུ་རེད། དེ་འདི་དེ་ལ་ད་སྔན་ཆད་དེ་ནི་སྐུ་དྲག་གི་ལོ་གསར་ཆུང་ཆུང་ས་དེ་ལ་རེད། ད་ནི་དངོས་གནས་དྲང་གནས་གི་དེ་འདྲ་ཁྱོད་ཚོ་སྤྲང་པོ་ཟིག་གི་ལོ་གསར་དེ་བརྩི་དགོས་ལེ་རེད། སྔན་ཆད་དེ་ན་དེ་ནི་ཉག་མ་བ་ཟིག་རེད་དོ་ལེ་རེད། དེ་རེད་དོ་གང་ཡིན་ནའང་ད་ཁོ་ཚོ་གི་དེ་ནི་ལོ་གསར་ཐོག་ཞིག་རེད་དེ་དེ་ལ་དེ་ནས་ཁྱོད་ནང་ཡོངས་སུ་རྫོགས་པ་མར་གཙང་སྦྲ་བརྩིས། དེ་ནས་ཇ་ཁང་ནང་གི་ཐབ་ཚང་གི་སྟེང་དུ་ན་ད་འདི་བཀྲ་ཤིས་རྟགས་བརྒྱད་དང་ཉི་ཟླ་རི་མོ་དེ་ཚོ་ཐམས་ཅད་འདི་སྤྲོ་དེ་དེ་ད་ང་ཚོ་སྤྲོ་གི་ནང་དུ་ན་ཆེ་མར་འདྲ་བསྲེས་དེ་ནི་དེ་ཚོ་ཐམས་ཅད་གྱང་ངོས་ལ་རི་མོ་འདྲ་བྲིས། དེ་ནས་ད་ཅི་ཁྱེད་ཚོ་གུ་རུ་གི་གང་ལྟར་ང་ཚོ་གི་ནང་ལ་གཡུ་སྦྲང་གི་རི་མོ་ཁྲ་རྒྱུ་ཟེར་འདྲ་ད་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ཁོ་ཚོ་གི་དེ་ནི་ལོ་གསར་གི་གྲ་སྒྲིག་མཛད་དེ་ཚེ་ལ་ཡིན། དེ་ནས་དེའི་སྐབས་སུ་ད་ཚེས་པ་8་རེད། ལོ་གསར་གྱི་ཚེས་པ་8་ཉིན་པ་དེ་ལ། དེ་ནས་བུ་མོ་མཚོ་རྒྱལ་དེ་ནི་སྔ་མོ་ཡར་ལངས་དེ་ནས། ད་ཁོ་ཚོ་གི་དེ་ཆོས་ཐུབ་པ་འདྲ་སྐྱིད་འཇོག་བསམ་གི་སྔ་ཚེ་ལྷ་ས་ར་གི་ད་གང་ལྟར་ནང་ང་སྔ་མོ་ཅེ་བེ་ཐུབ་བེ་ཐུབ་མ་ར་ད་གང་ལྟར་དེ་ན་ཅེ་སྐུ་གྱི་འདུག་ཨོ་དེ་འདྲ་ཟིག་ཡར་སྐུ་དེ་ནས་ད་ཁོང་གཉིས་ལ་དེ་འདྲ་ཡར་དྲངས་དེ་ད། དེ་ནས་དེ་མཚོ་རྒྱལ་གི་ཁུ་བ་ཐང་དེ་གས་དེ་འདི་དེ་ལ་ཁོང་གཉིས་ཡར་གཉེད་བཙོང་དེ་བྱས་དུས་ད་ཐོག་མར་དེ་ནས་ལོ་གསར་ཚེས་8་ཀྱི་ཉིན་མོ་དེ་ལ་ད་མཚོ་རྒྱལ་གི་དེ་ནས་སྐད་ཆ་བཤད་རྒྱུ་ཅི་རེད་ཟེར་ན། འོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར། ཁོང་གཉིས་ཀྱིས་དེ་ནས་བུ་མོ་མཚོ་རྒྱལ་ལ་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བདེ་ལེགས་ཟེར་དེ་འདྲས་ཅིག་གི་ད་སྐད་ཆ་བཤད་པ་རེད། དེ་ནས་ད་དེ་དུས་དེ་ནས་ཤ་སྐྱ་རིང་གི་སྐྱ་མདའ་རྒྱབ་མེད་ལེ་རེད། ད་ཁོང་གཉིས་ཀྱིས་དེ་ནས་སྔ་ཟས་གི་ད་དེ་ཟ་མ་ཟ་གི་དེ་སུས་དེ་བྱས་ཚར་དུས་དེ་ལ་ད་ཉི་མ་ཤར་ར་ཙ་ནས་ཡར་ལངས་དེ་བྱས་དུས་ད་སྲིད་སྐུ་དྲིན་ཁོང་གཉིས་ཡིན་ན་ཡར་གྱི་གྲལ་འདྲ་ཟིག་གི་སྟེང་ལ་བཞག་དེ་བྱས་དུས་དེ་ནས་ད་བུ་མོ་མཚོ་རྒྱལ་གྱིས་ཁོང་ཚོ་བར་དུ་བཀྲ་ཤིས་བདེ་ལེགས་ཟེར་དེ་བྱས་ཚར་དུས་ད་འདི་ཀྱི་ད་གྲོ་སོ་ཚོད་མར་དེ་འདྲ་ཅིག་ད་ང་ཚོ་གི་དེ་འདྲ་སྔ་ཚེ་ཚོད་མ་འདྲ་ཁོལ་འགྱོ་ར། བུ་མོ་མཚོ་རྒྱལ་གི་དེ་འདྲ་འདྲ་ཁོལ་དེ་ནས་ཆང་ཕུད་དེ་ཚོ་ཐམས་ཅད་ཁོང་གཉིས་ལ་དྲངས། ཨ་ཡ་ཞོགས་ཟས་སུ་ཁ་དྲོ་བོ་གི་རྟགས་དེ་དུ་གྲོ་ཐུག་བཟོས། ད་ལྷ་ས་གི་དེ་འདྲ་གྲོ་ཐུག་སུ་འདྲ་ཟ་རྒྱུ་ཁ་དྲོ་བོ་གི་རྟགས་རེད། དེ་ནས་ལོ་གསར་གི་ད་ཀྱི་རྟགས་རྟེན་འབྲེལ་འདྲ་གི་ཚོད་འཛིན་དུ་ད་ལྷ་ས་ར་གི་དེ་འདྲ་ལུག་མགོ་བཤགས་དགོས་ལེ་ཟེར་གི་ད་ཁོང་ཚོ་གི་ལུག་མགོ་བཤགས་དེ་བྱས། དེ་བྱས་ཚར་དུས་དེ་ནས་སྲིད་སྐུ་དྲིན་ཁོང་གཉིས་ཀྱི་ད་ཇོ་ཁང་ནང་ལ་ད་ཀྱི་མཆོད་མཇལ་སོང་ཡིན་ཟེར་ལེ་རེད། ད་སྔ་ཚེ་ཇོ་ཁང་ནང་ལ་མཇལ་ཡི་ཇོ་མཇལ་འགྲོ་དགོས། ཡིན་ནའང་ད་དེ་ཉིན་པ་དེ་ནས་མཚོ་རྒྱལ་ད་གང་ལྟར་བུ་མོ་མཚོ་རྒྱལ་འགྲོ་ངུ་སི་མ་སི་དེ་ནས་ད་མོ་རུ་དེ་ནས་ངོ་ཚ་དེ་ནས་སོང་མ་དེ་རྒྱུ་མཚན་ཅི་རེད་ཟེར་ན། ད་ག་དེ་དུས་དེ་ནས་བུ་མོ་ནང་ཤིན་ཏུ་ནས་ཁྱོད་རྒྱན་ཆ་དྲང་བོ་བཏགས་དེ་ནས་ད་སྔ་ཕྱི་དེ་ནས་ད་དེ་འདྲ་དྲག་དྲག་རྒྱང་ལས། ཡིན་དུ་དེ་ལ་ད་མཚོ་རྒྱལ་དེ་ནས་མགོ་ལ་བཏགས་ཀྱི་ཉི་མ་ཚ་ཆེ་རྒྱན་ཆ་བཏགས་ཀྱི་མེད་ཚ་དེ་ད་དེ་ཉིན་པ་དེ་ལ་སྒོ་ལ་ཅི་བུ་ངོ་ཚ་དེ་སྒོ་ལ་བབས་མ་དེ་དེ་རྫི་བོ་ལ་རེད། ཡང་དེ་ནས་དེའི་སྐབས་སུ་སྲིད་སྐུ་དྲིན་ཁོང་གཉིས་ད་ཕོ་ན་བར་སྐོར་ལམ་གྱི་འགྲོ་དུས་དེ་ལ་ད་དངོས་གནས་དྲང་གནས་ལོ་གསར་གྱི་ཚེས་པ་8་རེད་མ་རེད། སྐྱེ་བོ་ཕོ་མོ་མང་པོ་འདུ་དེ་ནས་ད་དེའི་སྐབས་སུ་དེ་ནས་བུ་མོ་གཞན་ནི་མ་རྣམས་ཀྱི་ཐག་ཆོད་ཀྱི་ཟེར་འདྲ། ཐེ་ཁེ་རྒྱལ་གྱི་ཟེར་འདྲ། ད་རྩིས་པ་རྣམས་ཀྱི་ཆེ་ང་ཚོ་གི་ཤོ་སྦག་གཏོད་ཀྱི་ཟེར་འདྲ། ད་ཆེ་དེ་གང་ལྟར་དེ་ན་འདྲ་མི་འདྲ་གི་ད་གང་ལྟར་ཚོང་ར་འདྲ་མི་འདྲ་རེད། ད་གཉེན་ཡོངས་སུ་རྫོགས་པ་དེ་ན་རྩེད་མོ་འདྲ་མི་འདྲ་རྩེ། ད་ང་ཚོ་ཐེ་ཁེ་རྩེ་གྱི་ཟེར་འདྲ་ཆེ་འགའ་ཡོད་ར། འོ་ད་ནི་རྩེད་མོ་རྩེ་དེ་ནས་བསྡད་འདུག་ ད་སྤྱིར་བཏང་གི་སྟེང་དུ་ང་ཚོ་བཟང་སྤྲིན་ར་པ་ཚང་དེ་ནས་སྐུ་དྲག་སྤྲིན་ར་པ་ཚང་གི་སྟེང་དུ་སྔན་ཆད་ཀྱི་ལོ་གསར་དེ་ཅི་ལྟ་བུ་ཟིག་རེད་ཟེར་ན། ད་དངོས་གནས་དྲང་གནས་ད་རེས་སྲས་སྐུ་བགྲེས་ཁོང་ཉིད་འདྲ་ཡིན་ན་དེ་ནས་སྤྲང་པོ་གི་ཚིག་ག་ཚད་ད་དེ་གང་ལྟར་སྟེང་དུ་གཡོག་མོ་གི་བུ་མོ་མཉམ་དུ་བསྡད་སྡོད་ལེ་རེད། དེ་དོན་དག་གི་ཆ་ཆེ་ཆེ་མེད་ལེ་རེད་མ་གཏོགས་སྲས་སྐུ་བགྲེས་ལྟ་བུ་ཟེར་ན་དེ་ནས་སྤྲིན་ར་པ་ཚང་གི་ད་ལོ་གསར་དེ་གང་ལྟར་ས་བ་དེ་བརྩི་འདི་ལེ་རེད།